ཐང་ཆད། ཡ། བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་བརྙན་ཐུང་ཅིག་ཐོན་དུས་ཟེར་བ་བསམ་སོང་ཆ་ལ། ད་ད་ལྟ་དེ་ལྡི་ལི་སླེབས་ས་ཡིན་རོ། ཨ་ནི་རྒྱུད་སྟོད་མགྲོན་ཁང་ལ་བསྡད་ཡོད། ཡ་ཨ་ནི་ད་ལྟ་འདི་ཞིག་ལབ་བསམ་སོང་ཁ་སང་། ཨ་ཡི་ལིབ་ལ་འཚང་ཁ་འདུག་དེ་ནས་གོམ་པ་རྒྱག་ནས་སླེབས་པ། ཐོག་སོ་གསུམ་པར་དང་ཐང་ཡོད་ཤེས། ཨ་ནི་ད་ལྟ་ང་འདི་ཞིག་ལབ་བསམ་སོང་། ད་ལྟ་ཁ་སང་ངེད་ཀྱི་བརྙན་ཐུང་ཅིག་ད་ལྟ་དེ་ལ་བླུགས་ཡོད། ཅ་ལག་ཉོ་ག་འགྲོ་དུས་བརྙན་ཐུང་ཞིག་བླུགས་ཡོད། ད་འདི་བརྙན་ཐུང་བླུགས་བྱས་མི་ཁ་ཤས་ཤིག་ཡང་སེམས་པར་སེམས་འཚབ་འགྲོ་སླེབས་ཟེར། ད་འདི་བླུགས་བྱས་ང་རང་ཚོ་བོད་པ་སུད་ཚོང་ཚོ་ལ་དཀའ་ངལ་འཕྲད་ཀྱི་རེད་བསམ་ནས་འདི་ཅིག་བསམ་གྱི་ཡོད་ཟེར་རོ། མི་ཚོས་རོ། ཨ་ནི་ད་ངེད་ཀྱི་ཀུན་སློང་ད་ཨེ་འདི་མ་རེད་རོ། ངེད་ཀྱི་བླུགས་དགོས་འདི། ད་ང་རང་ཚོ་བོད་པ་ཅིག་སུད་ཚོང་བཙོང་བའི་ཚོང་རྒྱག་གསར་པ་མང་པོ་ཡོད་ར་ཕྱིས་སུ་རོ། ཨ་ནི་ཅིག་ཅ་ལག་ཉོ་ག་འགྲོ་དུས་ཅ་ལག་ཅིག་ཡག་པོ་རག་ཡ་ཆེད་དུ་ནི་ངེད་ཀྱི་ཅིག་ངས་ཨེ་འདི་བླུགས་དགོས་རོ། ད་མ་ལབ་ད་ང་རང་ཚོ་བོད་པ་གི་རྐང་བཙུགས་ནས་ད་གཞིས་ཆགས་ཁག་ནས་ཚོང་རྒྱག་སླེབས་དགོས་རེད། ཅིག་ཨ་ནི་ཅིག་བུ་ལོན་གཡར། བེང་བུ་ལོན་གཡར། ཨ་ནི་གཞུང་ནས་བུ་ལོན་གཡར་བྱས་སླེབས་དུས་ཅིག་ད་འདི་ཅིག་ཅ་ལག་ཉོ་ག་སླེབས་དུས་ཅ་ལག་ཡག་པོ་སྤུས་དག་ཅིག་དགོས་ར་ཡ། ད་ང་ཚོའི་བོད་པ་ཅ་ལག་ཉོ་ས་ཅིག་ང་ཚོ་ཡོད་ཨ། ད་མོ་ཤི་པུ་ར་མོ་ཤི་པུ་ར་མ་དེ་ད་འདི་མ་ད་པུ་རི་གི་གཡས་གཡོན་ལ་སྐོར་ར་རྒྱན་རྒྱག་ར་ཉོས་དེ་མང་ཆེ་ངས་ཧ་གོ་ར། དེ་བཞིན་ད་ང་ཚོའི་ཅ་ལག་ཉོ་དུས་ངས་ད་ང་ཚོ་ད་ངའི་རོགས་པ་ང་ཚོའི་ཅིག་མོ་ཤི་པུ་དེ་མ་ད་པུ་རི་ཕར་བརྒལ་ནས་ཏིས་ཐག་རིང་པོ་ནས་ང་ཚོ་ཅ་ལག་ཉོ་གི་ཡོད་ར། མཉམ་མར་ཉོ་གི་ཡོད་ར། ཅ་ལག་ཏིས་དམིགས་བསལ་དམིགས་བསལ་ཡག་ག་དེ་ཚོ་ལ་མཉམ་མར་ནས་ང་ཚོ་ཀེ་ཤི་སྤྲད་ཉོ་གི་ཡོད་རེད། ད་ཕྱིས་སུ་ང་ཚོས་ད་བོད་པ་མཉམ་དུ་ང་ཚོ་མཉམ་དུ་ཕར་ཚུར་མང་པོ་ཉོས་འདུག་ད་ཁོང་ཚོས་བུ་ལོན་བཏང་གོ་ར། བུ་ལོན་བཏང་དུས་ད་ངའི་ཅ་ལག་ཡག་པོ་ཡོད་འདུག་ད་དེ་ཚོའི་ཅ་ལག་དེ་ཚོ་ཅིག་ང་རང་ཚོའི་བོད་པ་ཚོང་རྒྱག་གསར་པ་དེ་ཚོ་ལ་སྙིང་རྗེ། དེ་ཚོ་ལ་ཅ་ལག་རག་ན་ཅ་ལག་ཡག་པོ་ཡོད་རག་འདུག་ད་ཅིག་ཡོད་ར། ནི་ཚོང་རྒྱག་འགྲོ་དུས་ཅ་ལག་ཡི་ཅིག་ཡག་ག་དྲན་གི་རེད། ཅ་ལག་ཡག་ག་ཡོད་དུས་གང་ས་ཅིག་ནས་ཡག་ག་ཡོད་ར། འདི་བྱས་ནས་ངས་ཡིན་ད་ཅིག་ལ་ལ་གི་ཅིག་ཁ་བྱང་དུ་ངས་བླུགས་མེད་རེད། ཡིན་ནས་ཅ་ལག་ཡག་པོ་འདུག་ཨེ་འདི་འདུག་ཨེ་འདི་འདུག་ལན་བསྟན་དགོས་རེད་ངས་རོ། ཨ་ནི་བོད་པ་གི་ང་རང་ཚོའི་ཚོང་རྒྱག་མང་པོ་ཞིག་ཡོད་རེད། ད་གཞིས་ཆགས་ཁག་ནས་མང་ཆེ་ཚོང་རྒྱག་སླེབས་ཡོད་རེད། འདི་ཚོ་མང་པོ་ཅིག་ལ་ངས་ཕན་ཡོད་བསམ་གི་འདུག་ར། ན་ནིང་ལོ་དོ་ལས་ངས་ཅིག་བླུགས་ཡིན། དེ་གི་ད་མི་ངས་འདུག་ས་གྲངས་ཀ་བཙན་ད་མི་50 60་ལ་ངས་ཁ་བྱང་བྲིས་ཟེར། དེ་ཡིན་ནི་བོད་པ་རང་ལ་རེད་ད་རོ། ད་ངས་བརྙན་ཐུང་འདི་བཟོས་དུས་འདི་བོད་པ་བོད་སྐད་རྒྱག་ནས་བཟོས་ཡོད་རེད། ད་བོད་པ་མི་ཞིག་ལྟ་ཡ་མེད་རོ། ཨ་ནི་རྒྱ་གར་ནས་ངས་འདི་མགོ་ཡི་ཚུགས་མ་རེད། ལྟ་གི་མ་རེད་རོ། ད་ངས་བོད་པ་གི་ཅིག་ད་ངེད་ཀྱི་བརྙན་ཐུང་འདི་བོད་པ་ཅིག་ལྟ་བྱས་བོད་པ་ཅིག་ལ་ཕན་ཐོགས་འདུག་འདི་གི་གནོད་གི་ཡོད་བསམ་ན་ད་ང་ལ་ཐུག་མི་འདུག་རོ། དངོས་གནས་འོ་ར། ཨེ་འདི་ངས་གནོད་གི་ཡོད་བསམ་གི་མི་འདུག་ངས་ག་རེ་བརྙན་ཐུང་བཟོས་པ་འདི་ངས་བོད་སྐད་སྒང་ལ་བཟོས་ཡོད་རེད། ཨ་ནི་ཧིན་དི་སྐད་རྒྱག་གི་མེད། ཨིན་ཇི་སྐད་རྒྱག་གི་མེད། ད་ངས་འདི་ཅ་ལག་འདི་ལ་གོང་ཚད་འདིར་བྱས་མར་ཚད་འདིར་བྱས་ལབ་ནི་ད་ངས་གནོད་བྱས་ཤི་རོ། འདི་ནི་ངས་ལབ་གི་མེད་རོ། ད་ངའི་ཅ་ལག་འདི་ཡག་པོ་འདུག་ཇེ་ཀེ་ཊི་ཡག་པོ་འདུག་འདི་ཡག་པོ་འདུག་འདི་ངས་ཁ་བྱང་བྲིས་མེད་རེད། ཁ་བྱང་ལབ་མེད། ཁ་བྱང་དགོས་ཡོད་ན་ང་ཟུར་དུ་འབྲེལ་བ་བྱེད་དགོས་རོ། མི་མང་པོ་ཅིག་ང་ཟུར་ཁ་སང་ངས་བརྙན་ཐུང་བཟོ་རྒྱུ་དེ་ངས་མི་མང་པོ་འབྲེལ་བ་བྱེད། ངས་མི་མང་པོ་ལ་སྤྲད། ད་ཚེ་ཚང་མ་ང་ཚོ་བོད་པ་སྤྱི་ཚོགས་ལ་ཕན་དགོས་རོ་ཡ། ཨེ་ཕན་ནི་བསམ་ནས་ངས་བློ་ཨེ་འདི་བཟོ་གི་ཡོད་རོ། ངས་ཨེ་འདི་ཅིག་གནོད་རེད། གནོད་ཡོད་བསམ་ནས་ངས་བཟོ་གི་མེད་རོ། ཀུན་སློང་ཨེ་འདི་བོར་མེད། ངས་ཡག་ག་བྱེད་དུས་རོ། བོད་པ་ཅིག་དངོས་གནས་ཀྱི་ད་བོད་པ་ཚོང་པ་ཚོ་ལ་ཅ་ལག་ཡག་པོ་ཞིག་དགོས་རོ། ང་ཚོ་སྤུས་དག་བཙོང་དགོས་རོ། ང་ཚོ་བོད་པ་ཅ་ལག་ཉོ་དུས་མང་ཆེ་ང་ཚོ་ཕ་མ་ད་པུ་རི་ལས་ཆ་རེད། འདི་ཨེ་ལ་ཉོ་དུས་ལ་ལ་ཁ་ཤས་ཤིག་ཡོད་རེད་སྙིང་རྗེ། ད་འདི་བརྒལ་ནས་ཕར་བརྒལ་ན་ས་ཆ་ཕར་བརྒལ་ན་རོ། ཨ་ནི་ཅ་ལག་ཡག་པོ་རག་ཡ་ཡོད་རེད། ད་ང་ཚོ་བོད་པ་ཏིས་ཕར་འགྲོ་ན་རོ། འགྲོ་ཐུབ་ན་རོ། ཅ་ལག་ཡག་པོ་ཡག་པོ་ཉོ་རེད། ད་དེ་ངས་ཁ་སང་ཉེ་ཆར་བླུག་རྒྱུ་དེ་ཚོ་ཅ་ལག་སྤུས་དག་ཡོད་དེ་ཚོ། དངོས་གནས་ཁོ་རེད། ད་དེ་ཚོ་བྷྲེན་ཌེ་ཌི་གི་གཅིག་པ་འགྲོ་རེད། ད་དེ་ཚོ་ལ་ལ་དེ་ཚོ་ཡི་བུ་ལོན་སྤྲད་མ་རེད་སྔོན་མ་ཡིན་ན། ད་ང་ཚོས་མུ་མཐུད་ནས་ཉོས་ཉོས་འབྲེལ་བ་བྱེད་ལོ་གཉིས་གཅིག་གཉིས་གསུམ་བཞི་འབྲེལ་བ་བྱེད་བྱེད་རོགས། དང་པོ་ཀེ་ཤི་སྒང་ཉོ་དགོས་རེད། ད་ཕྱིས་སུ་ང་ཚོ་ལ་བུ་ལོན་བཏང་དགོས་རེད། བུ་ལོན་བཏང་དུས་ད་ཨ་ནི་ངེད་ཀྱི་ཁ་བྱང་སྤྲད་ཤོད་ཆོག་བོད་པ་མང་པོ་ཞིག་ཁོང་ཚོ་རྩར་འགྲོ་བྱེད་ཅ་ལག་ཉོ་འགྲོ་དུས་ཨ་ནི་ཁོང་ཚོ་ལ་ཡི་བུ་ལོན་ཁོ་ཡི་ལེགས་རེད་སྤྲད་པ་ལེགས་རོགས། ངས་སྤྲད་ལོས་ཡོད་རེད། བོད་པ་རེད། ང་ཚོ་བོད་པ་ཡིན་ན་སྤྲད་ན་འགྲིག་གོ་རེད། ཁྱེད་རང་ཡིད་ཆེས་བྱེད་ཚོད་ཡོད་རེད་ལོས་རོགས། 100%ངས་ལབ་ཐུབ་མ་རེད། ད་ཡིན་ནའི་ཨེ་འདི་ངས་80%ངས་གེ་རན་ཊི་སྤྲད་ཐུབ་རེད་ལོས་ཡོད་རེད། སྤྲད་རེད་ལོས་ཡོད། བོད་པ་ཡི་ད་ཅ་ལག་པི་ཤ་ཕར་སྤྲད་རེད་ལོས་ཡོད། བུ་ལོན་བཏང་ན་རོགས། ཀྱེ་ནི་ཊི་ཨར་ཌི་གི་ཚོང་པ་གི་ཅིག་ང་རང་ཚོང་པ་ཀར་ཌི་ཡོད་རེད། འདི་ལྟ་འདི་ཡོད་ན་བུ་ལོན་བཏང་གི་རེད། ཁྱེད་སེམས་ཁྲལ་མེད་རེད། བུ་ལོན་སྤྲད་ཀྱི་རེད། སེམས་ཁྲལ་མེད་རེད་ལོས་ཡོད་རོགས། ཨེ་འདི་བྱས་ནས་ངས་ཕན་གི་ཡོད་རེད་བསམ་གི་འདུག་རོགས། ཨ་ནི་ཅིག་ད་འདི་ལས་གནོད་ཡོད་རེད་བསམ་ན་ང་གང་ཞིག་རོགས་ལབ་ཐུབ་མི་འདུག་ཨ་ནི་འདི་མ་ཡིན་པའི་ངས་ད་ངས་ཅ་ལག་གོང་ཚད་འགྲོ་ལབ་ཅིག་མང་པོ་ཞིག་ལབ་ན་ད་གནོད་སྲིད་ཡོད་རེད་རོགས། ད་ངས་ད་ལྟ་འདི་ངས་ང་རང་སེམས་པར་ད་བསམ་བློ་ཕྱོགས་མང་པོ་ཚུར་བཏང་རོགས་ཡ། ངོ་ནོར་ད་དེང་སང་དྲ་རྒྱ་གི་དུས་ཚོད་རེད་རོགས། དྲ་རྒྱ་དུས་ཚོད་ཡོད་དུས་རོགས། ད་ངེད་ཀྱི་ཡུ་ཊུབ་བཟོས་པ་དེ་ད་ག་ཚོད་གནོད་ལོར། བོད་པ་གི་ཅིག་གི་ངས་བོད་མི་ཅིག་གི་ཚོང་པ་ཅིག་གིས་ང་ལ་ཁ་བྱང་ནོར་བྱས་དེ་ཡི་ཅ་ལག་ཉོས་ནས་གནོད་གོ་བསམ་ན་གང་ཞིག་ལབ་ཐུབ་མི་འདུག་རོགས། རྒྱ་གར་མགོ་སྐོར་ཚུད་མ་རེད། འདིར་ག་རེ་གོ་ཚུད་ཡོད་རེད། ངས་བོད་སྐད་རྒྱག་གོ་རེད། བོད་སྐད་ཤེས་མཁན་སུ་རྒྱ་གར་སུ་ཡོད་རེད། ད་ཡིན་དེ་ཚོང་རྒྱག་ འབྲེལ་བ་བཅད་མ་ད་སྔོན་མ་མི་ཁ་ཤས་ལག་ཅིག་དང་སྔོན་མ་ད་ངའི་སྔོན་མ་ཡི་ཁོང་ཚོ་ར་ད་ང་ཚོའི་སྔོན་མ་བོད་ནས་མར་སོ་ཊར་ཁྱེར་འོང་ལ་ད་འདི་ལྐུགས་པ་རེད། དངོས་གནས་རེད། འདི་ལ་ཡང་འོར་དེར་སང་ར་སུ་ང་ཚོའི་བོད་ནས་མར་སོ་ཊར་ཁྱེར་འོང་སུ་ལ་འོར་ནང་ལྷ་ནས་བཙོང་གི་སུ་ལ་འོར་ད་དེར་སང་མགོ་སུས་ལྟོས་ར་ཅ་ལག་རེ་རེ་བྱས་ནས་གོང་ཚད་འཇིང་པ་ལ་ར་དེ་ལུ་དྷི་ཡ་ན་བྲིས་ཡོད་རེད། སི་ཊི་ཀར་ལེ་བེལ་ག་རུ་ར། ལུ་དྷི་ཡ་ན་ལུ་དྷི་ཡ་ན་བྲིས་ཡོད་རེད་ཚང་མ་ལ། ཚང་མ་ཧ་གོ་ལུ་དྷི་ཡ་ན་ང་ཚོ་ཅ་ལག་ད་ཚོང་རྒྱག་ས་ལ་བཙོང་ཐུབ་ཐུབ་ལུ་དྷི་ཡ་ན་སྟོན་གྱི་ལོས་ཡོད། འདི་ལ་ཧ་ལས་ཡོད་ར། ལུ་དྷི་ཡ་ན་སྟོན་གྱི་ལོས་ལྡི་ལི་ན་སྟོན་གྱི་ལོས་ཡོད། དེར་སང་ཚང་མ་མགོ་ཚོས་བསྡད་ཡོད་ར། འདི་ལྐུགས་པ་མ་རེད། རྒྱ་གར་པའི་དངོས་གནས་ར་ར། ང་ཚོའི་བོད་པ་ཡི་ཡུ་ཊུབ་ཅིག་བཟོས་ཏེ་ཞུ་ཅིག་ཅིག་ཨེ་འདི་གནོད་ཀྱི་ཡོད་དོ། རྒྱ་གར་ཁོ་རང་ཚོའི་ཡུ་ཊུབ་ལྟ་བསྡད་ཀྱི་ལོས། འདི་ང་ཚོའི་ད་ལྟ་ས་ཅ་ལག་ཉོ་ས་ས་ཆ་དེ་སར་ཆི་དང་ག་ཚོད་སྟོན་གྱི་འདུག་རྒྱ་གར་ཡུ་ཊུབ་བ་བུར། ད་འདི་གམ་བསམ་བློ་དེ་བུ་སོ་འགྲོ་དང་ཚོ་བོད་པ་ཡི་སྔོན་བསམ་བློ་བཏང་སྟངས་འབྱོར་ར་དེ་ཅི་དགོས་ར། དེ་ཚོ་བུ་གུ་ཡངས་བྱེད་ན་ར་ཨ་ནི་ཉག་མེར་བསམ་གི་འདུག་ར། འདི་ངའི་བློ་བ་དེ་ཡིན་ནས་ད་ངའི་བློ་སྐྱེད་དེ་ཁ་ཤས་ནོར་འཁྲུལ་བསམ་གི་ང་ཁྱད་པར་མི་འདུག་ངའི་བརྙན་ཐུང་མ་འཐེན་བཞིན་ཡོད་ར། དང་པོ་ཁྱད་པར་མི་འདུག་ཡིན་ནས་ངའི་དང་པོ་བརྙན་ཐུང་བློ་སྐྱེད་དེ་ངའི་དོན་དུ་མི་32ཁ་བྱང་སྤྲད་ཡིན། དེ་ཚོ་པུ་ར་ཕན་ར་སྙིང་རྗེ། བོད་པ་ཚོས་ད་ཅ་ལག་ཡག་པོ་བཟོ་ཡ་ན་ཚོང་རྒྱག་ས་ཅ་ལག་ཡག་བྲིན་གི་རེད། མ་རེད། ཁེ་བཟང་ཡག་ཞིག་རག་གི་རེད། ཨེ་འདི་རེད་རོ། ཨེ་འདི་ཡིན། ད་རྡོག་རྡོག་ཞིག་ང་ཞེ་དྲག་ཨེ་འདི་ལས་ག་ཅི་ཤེས་ལ་ཤེས་མི་འདུག་རོ། ཨེ་འདི་འདིར་མ་ལ་རང་རང་འགྲོ་ཁེ་ཅིག་ཨེ་འདི་ཡ་འདི་ག་ལ་བསམ་ཚུལ་འགྲོ་ལི་གི་དོ་ཡ་ཡ་ཨེ་འདི་ཡིན། ཡ་ཡ་ཨ་ནི་གལ་སྲིད་ཨེ་འདི་གི་ངའི་གླུ་ནི་ཅིག་ནོར་འཁྲུལ་འགྲོ་ཆེ་ན་དགོངས་དག་ལེན་རོ། ཚང་མ་ལ་རོ་ཡ་ར་ཡིན། ལགས་སོ། ཡ་ར་ཨ་ནི་ད་ལྟ་ང་ལྡི་ལི་རེད། ད་ལྡི་ལི་བདུན་པ་འཁྱམ་འགྲོ་ཡིན། ལས་ཀ་འདི་བྱེད། ལགས་སོ། བཀྲ་ཤིས་བདེ་ལེགས།